ལགས་སོ། ད་འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད། གུས་པ་ཕུར་བུ་དོན་གྲུབ། སྦེལ་ཇམ་བོད་རིགས་ཚོགས་པའི་སྐབས་8་པའི་གི་ཚོགས་གཙོ་ཡིན་པའི་སྐད་ཆ་རེད། འདིའི་ཐོག་ནས་ད་དེ་རིང་འདི་ལ་ཡ་གསལ་བཤད་ཅིག་ཞུ་ཡ་ཞིག་ཆགས་ཀྱི་འདུག་འདུག་སེ་གསལ་བཤད་དང་གསལ་བསྒྲགས། རེ་སྐུལ་འདུག་སེ་རིམ་པ་མི་འདྲ་ཞིག་གསུམ་ཆགས་ཀྱི་འདུག་རྩ་བའི་ཆ་ནས་ང་རང་འདི་ནང་ལོགས་ལ་ཡ་ཅིག་སྐད་ཆ་བཤད་དགོས་ཡ་དེ་ངའི་ལས་འགན་འདྲ་པོ་ཆགས་ཀྱི་ཡོད་རེད། སྐད་ཆ་ནི་བཤད་དགོས་ཀྱི་ཡོད་རེད། འདིའི་ཆ་ནས་མི་མང་པོ་ཅིག་གིས་ང་ལ་ཡ་ཚོགས་གཙོ་ལགས་ད་ཚུར་བྱས་བི་ཌི་ཡོ་འདྲ་པོ་བཟོས་བྱས་འདུག་སེ་བཏང་བས་ན། ཨ་ནི་ང་ཚོས་ལྟ་ནས་ལྟ་ཡ་ཡོད་འགྱོ་སྐད་ཆ་དེ་མ་བཀའ་མོལ་གསུངས་པའི་སྐབས་ལ་ཡ་ཨ་ནི་ཅིག་ནུས་པ་ཆེ་ཡོང་ས་རེད་ཞེས་བྱས། ཨ་ནི་དེང་སང་དྲ་རྒྱ་ནི་ཡག་པོ་རེད་ཅེས་དེ་འདྲའི་སྐད་ཆ་བྱུང་གི་འདུག་དེ་སོང་ཙང་ངས་འདུག་སེ་བརྙན་ཐུང་ཅིག་བཟོ་ཡ་འགོ་ཚུགས་པ་ཡིན། ཨ་ནི་ང་དེ་ཡུ་ཊུབ་དེ་འདྲའི་གི་པོ་རོ་ཕེ་ཤ་ནལ་ཆེད་ལས་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་དེ་ལ་ཡ་བཅད་གཏུབ་སྒྲིག་དེ་འདྲའི་བཟོ་ཡ་ང་ལ་དུས་ཚོད་མེད། ཨ་ནི་དེ་ཡོང་གི་མི་འདུག་ཅེས་ཞུ་ཡ་ཡིན། བྱས་ཙང་ལྷན་རྒྱས་ཚོའི་ངོས་ནས་ཡང་ཅིག་ངས་བཀའ་མོལ་ཞུ་དགོས་ཡ་གི་རིམ་པ་དེ་འདྲ་མང་པོ་ཞིག་ཡོང་གི་རེད། བོད་པའི་སྤྱི་ཚོགས་དང་འབྲེལ་བའི་དཀའ་ངལ་ཡིན་ན་འདྲ། གསལ་བསྒྲགས་ཡིན་ན་འདྲ། དེ་འདྲ་མང་པོ་ཞིག་ཡོང་གི་རེད། འདི་གའི་གསན་ཡག་གི་ཐུགས་བློ་ཡོད་པ་ཡིན་ན། འདི་ངའི་མིང་སྒང་ཡོད། ཡུ་ཊུབ་ནང་ལོགས་བླུགས་བཞག་གི་ཡོད། ངོ་དེབ་ནང་བཞག་གི་ཡོད། འདི་ཕུར་བུ་དོན་གྲུབ་རེད། ངའི་མིང་རང་འཇགས་བཞག་བཞག་ཡོད་ཞུ་ཡ་ཡིན། ཨིན་སི་ཊ་གྷ་རམ་སྒང་ལ་ཡ་ཨ་ནི་ཕུར་བུ་སྦེལ་ཇམ་ཕུར་བུ་ཟེར་ཡོད་རེད། གཞན་པའི་ངོ་དེབ་དང་ཡུ་ཊུབ་སྒང་ལ་ཡ་ཕུར་བུ་དོན་གྲུབ་རང་འཇགས་སྒང་དེ་ཡོད། འོ་དེ་ཡིན། ལགས་སོ། ད་འདི་དེ་ལ་ཡ་དོན་གཅོད་ཀྱི་སྦར་སེལ་དོན་གཅོད་སྐུ་ཚབ་དོན་གཅོད་ངོས་ནས་འདུག་སེ་ཕྱག་བྲིས་ཕེབས་པ་ཅིག་ངས་འདུག་སེ་ཞུ་གི་ཡིན། འདི་མ་ཞུ་ཀ་དག་རེད་ཤག་བོད་རིགས་ཚོགས་པའི་གི་སྐད་འཕྲིན་གྱི་ནང་ལོགས་ལ་ཡ། འཚམས་འཕྲིན་ཟེར་ནས་སྐད་འཕྲིན་ནང་ལོགས་ལ་ཡ་ཅིག་ཐ་ན་ཞིག་པའི་བཀའ་འདྲི་ཙམ་ཡང་མེད་པའི་ཐོག་ནས་ཤར་རྒྱག་བཏང་ཤག་ཤག་བྱས་བྱས་འདི་ནང་ལོགས་ལ་ཡ། འཛམ་གླིང་གི་ཡུལ་གྲུ་ཁག་གི་ཡིག་སྙོག་དང་པར་རིས་དང་བརྙན་ཐུང་དང་ཨ་ནི་སློབ་མ་སོགས་དེ་འདྲ་མང་པོ་ཅིག་བཏང་ཡོང་གི་འདུག་འདི་འོས་ཤིང་འཚམ་པ་ཅིག་མི་འདུག་མི་མང་པོ་ཅིག་ལ་ཡ་ལྕགས་སྲིན་པོ་ཆགས་ཡོང་གི་འདུག་ཞུ་ཡ་ཡིན། ད་བོད་རིགས་ཚོགས་པའི་ང་ཚོའི་ངོས་ནས་ང་ལྟ་ནས་ཨ་ནི་ཅིག་དགོས་མཁོ་ཅན་གྱི་གནས་ཚུལ་ང་རང་ཚོའི་མི་ཐོག་ལ་ཡ། ང་རང་ཚོའི་ས་གནས་ཀྱི་མི་ལ་ཡ་བོད་དགོས་མཁོ་ཅན་གྱི་གནས་ཚུལ་དེ་ག་མཁོ་སྒྲུབ་བྱས་ནས་ཕུལ་ཡག་ངས་འདུག་སེ་འཆར་གཞི་བསྒྲིགས་བཞག་ཡོད། ཕུལ་ཡོད། ཕུལ་གྱི་ཡོད། གསལ་བསྒྲགས་དེ་རིགས་ཚང་མ་ཕུལ་གྱི་ཡོད་རེད། མ་འོངས་པ་ལ་དེའི་རིགས་བྱུང་སོང་ན་ཨ་ནི་ཤར་རྒྱག་མ་སྟོན་དགོས་ཀྱི་འདུག་ག་རེ་བྱེད་འདུག་ལྟ་གི་ལྟ་གི་བྱེད་ཀྱི་ཡིན། དེ་ཚིག་གི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། མི་རེ་རེ་གིས་ཞལ་འདེབས་རྒྱབ་སྐྱོར་ཞལ་འདེབས་སློང་མོ་སྦྱིན་པ་བཏང་རྒྱུ་དེ་ཚོ་ཚང་མ་དེ་ན་བཏང་ཡོང་འདུག་པ། མིའི་དགོང་དག་མཚན་གྱི་སྤུ་གུ་དང་གཉིད་ཁུག་ཐུབ་མི་འདུག་ཅེས་བཤད་ཀྱི་འདུག་ད་ཅིག་ཁང་པ་གཅིག་ནང་ཚང་མ་མཉམ་དུ་བསྡད་དུས་ཁ་པར་ནང་ལོགས་ལ་ཡ་ཙེའུ་ཙེའུ་ཙེའུ་ཟེར་སྐད་རྒྱབ་ཀྱི་འདུག་པ། ལྕགས་སྲིན་པོ་འདུག་ལས་ཀ་བྱེད་ས་ལ་ཡ་སྐད་རྒྱབ་ཡོང་གི་འདུག་ལྕགས་སྲིན་པོ་འདུག་དེ་ང་བོད་རིགས་ཚོགས་པ་ནང་བསྡད་ཀྱི་མེད་ཟེར་མཁན་དེ་འདྲ་ཅིག་15 20ཞིག་ཐོན་ཚར་སོང་། བྱས་ཙང་དེའི་རིགས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་བྱེད། མ་འོངས་པ་ལ་དེའི་རིགས་བྱུང་སོང་ན་ཤར་རྒྱག་སྟོན་གྱི་ཡིན། སྟོན་དགོས་ཁེལ་ས་རེད་ཞུ་གི་ཡིན། ད་འདི་དེ་དོན་གཅོད་ཀྱི་འཚམས་འདྲིའི་ཡི་གེ་འདི་རེད་ཞུ་གི་ཡོད། འདི་ཡང་འདི་ག་བོད་ཀྱི་དོན་གཅོད་ཁང་ནས་གཞུང་འབྲེལ་བཀའ་ཁྱབ་དང་། ལམ་སྟོན་གསལ་བསྒྲགས་ཁག་རྒྱལ་ཁབ་སོ་སོའི་བོད་རིགས་ཚོགས་པ་བརྒྱུད་བོད་རིགས་མི་མང་ལ་བརྡ་ཁྱབ་གནང་མུས་བཞིན། བོད་རིགས་ཚོགས་པ་རྣམས་ནས་ཐུགས་ཁུར་ཆེ་བཞེས་གནང་བཞིན་པར་བསྔགས་བརྗོད་ཞུ་རྒྱུ་དང་བཅས། ད་དུང་ཡང་བོད་སྤྱིའི་ལས་དོན་དང་ས་ཁུལ་བོད་རིགས་མི་མང་གི་བདེ་དོན། དམིགས་བསལ་ད་ཆ་ནད་ཡམས་འདི་བཞིན་ཡོངས་ཁྱབ་ཇེ་སྡུག་ཏུ་འགྲོ་བཞིན་པར་ཐུགས་ཁུར་མི་ལྷོད་པ་གནང་གལ་བཅས། བདེ་དོན་དགོངས་འཇགས་ཞུ། སྦར་སེལ་དོན་གཅོད་ལས་ཁུངས་ནས་ཞེས་འདུག་ཅེས་ཕེབས་ཡོད་རེད། ད་དེ་ངས་ཁྱེད་རང་ཚོ་ལ་དྲན་སྐུལ་ཚུལ་དུ་ཞུ་གི་ཡོད། བྱས་ཙང་དེའི་གནད་དོན་དང་པོ་དེ་ཡིན། འདུག་ཅེས་གསལ་བསྒྲགས་ཞུས་བཞག་ཡོད། ད་དེ་རྗེས་ལ་ཡང་བཏང་མ་ཡོང་རོགས་བྱེད་ཟེར་བྱས། ད་གནད་དོན་གཉིས་པ་གལ་ཆེན་པོ་གཅིག་རེད། ད་བཀའ་སྤྱི་གཉིས་ཀྱི་འོས་བསྡུ་དེ་རེད། བཀའ་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ནས་ད་ད་རེས་ཡོངས་ཁྱབ་ཀྱི་ད་དེ་གའི་འོས་བསྡུ་དེ། འོས་བསྡུ་ཆེན་པོའི་སྔོན་འགྲོའི་འོས་ཤོག་འབྱོར་བ། སྔོན་འགྲོའི་འོས་ཤོག་དེ་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་3། ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་3ལ་ཡ་གཟའ་ཉི་མ་རེད། ཨ་ནི་འདི་ལ་ཡ་གཟའ་ཉི་མ་རེད། དེ་ལ་ཡ་གྲ་སྒྲིག་གནང་བྱས་ཐུགས་མ་གཡེང་བ་བྱས་ཞུ་རོགས་བྱེད་ཞུ་ཡ་ཡིན། ཡང་སྤྱི་བཏང་གི་བཟོ་གྲྭ་ཁག་དང་དེ་ཚོའི་ལས་ཀ་བྱེད་མཁན་ཚོ་གུང་སེང་རེད། དེ་ལས་ཟ་ཁང་མགྲོན་ཁང་ཕྱག་ལས་གནང་མཁན་དང་དེ་བ། རྒན་གསོ་ཁང་དང་སྨན་ཁང་དང་དེ་ཚོ་ལས་ཀ་བྱེད་མཁན་ཚོ་ཡང་གཟའ་ཉི་མ་ལ་སྟོང་པ་ཡོད་དམ་མེད་བཤད་ཐུབ་ཀྱི་མ་རེད། བྱས་ཙང་དེ་ཚོ་སྔོན་ནས་དགོངས་པ་ཞུ་དགོས་ན་གྲ་སྒྲིག་དང་གནང་རོགས་བྱེད་ཞེས་འདི་ཞུ་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་བྱས་ཙང་འདིའི་ཐོག་ལ་བྱ་རོགས་གནང་ཞེས་གཅིག་བྱས། དེ་ནས་ད་མ་འོངས་པ་ལ་ཡང་ཡོང་བཞིན་པ་དེ་དངོས་གཞིའི་འོས་བསྡུ་བྱེད་པ་རེད་པ། དངོས་གཞིའི་འོས་བསྡུ་འདི་ཕྱི་ལོ་2021གི་ཟླ་བ་4པའི་ཚེས་11། ཕྱི་ལོ་2021ཟླ་བ་4པའི་ཚེས་11ལ་ཡ། འདི་གཟའ་ཟླ་བ་ཆགས་ཀྱི་ཡོད་རེད། གཟའ་ཟླ་བ་དེ་ལ་ཡ་ད་སྤྱི་ཟླ་4་པའི་ཚེས་11་ལ་རེད། དེ་གཟའ་ཟླ་བ་དེ་ལ་ལྷན་རྒྱས་ཚོའི་ངོས་ནས་ཡང་ཅིག་བཟོ་ལྟ་དང་དུ་བ་གོ་བ་ཕྱག་ལས་གནང་གི་ནི་གཟའ་ཟླ་བ་དེ་ལ་ཡ་གྲ་སྒྲིག་གནང་ཤོག་ཞུ་རོགས། དགོངས་སྔོན་ནས་འཆར་གཞི་སྒྲིག་དགོས་ཀྱི་ཡོད་རེད་བ། དགོངས་པ་ཞུ་ཡ་དེ་འཆར་གཞི་སྒྲིག་དགོས་ཀྱི་ཡོད་རེད། ཡང་དེ་ཚོའི་སྔོན་ནས་ཅེས་ཞུ་གི་ཡོད། ད་འདི་ཕལ་ཆེར་འདིའི་གསལ་བསྒྲགས་འདི་འཛམ་གླིང་ད་ནུབ་ཕྱོགས་རྒྱལ་ཁབ་ཁག་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་རེད། བྱས་ཙང་དྲན་སྐུལ་གྱི་ཚུལ་དུ་ཡིན། འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ནད་ཡམས་དང་འབྲེལ་བ་རེད། ཏོག་དབྱིབས་ནད་ཡམས་དེ་ད་ལྟའི་གང་གི་དོན་གཅོད་ཀྱི་བཀའ་ཕེབས་པ་གཞིར་བཟུང་བྱས་བྱས་ཏོག་དབྱིབས་ནད་ཡམས་དེ་རེད། ད་ཏོག་དབྱིབས་ནད་ཡམས་དེ་ལ་ཡ་སྔོན་འགོག་གི་ཁབ་ཐོན་བཞག་བྱས་བྱས་མི་ཚང་མ་ཧང་སང་ཧོན་ཐོར་ད་དགའ་དགའ་སྤྲོ་སྤྲོ་ཞེ་པོ་བྱས་བྱས་ད་ཡང་སྨྱོ་འཇོམས་རྒྱག་ཡ་ཉེན་ཁ་ཆེ་འདུག་དེ་དེ་དངོས་གནས་བྱས་ན་ཁ་སང་སྔོན་ནས་ཐོན་པ་རེད། ཚར་ཡོད་རེད། ཡིན་ནའི་ལས་གསལ་བསྒྲགས་མ་བྱས་པ་བྱས་བཀག་བསྡད་པ་རེད། སྲིད་འཛིན་གྱི་འོས་ཤོག་དང་འདིའི་གི་མ་ཅིག་བཤད་ཀྱི་འདུག་དེ་དེ་ང་ཚོར་འབྲེལ་བ་གང་ཡང་མེད་པ་རེད། ང་ཚོར་འབྲེལ་བ་ཡོད་པ་དེ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་ཁབ་དེ་COVID-19 vaccination ཟེར་ཏེ་འདི་ག་རེ་རེད་ཟེར་ན། སྔོན་འགོག་གི་ཁབ་རེད་མ་གཏོགས་པའི་ནད་བཅོས་རང་བཞིན་གྱི་སྨན་ཞིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། སྔོན་འགོག་གི་ཁབ་དེ་ན་ཚ་མ་ན་གོང་གི་སྔོན་འགོག་བྱེད་ཡ་རེད། བྱས་ཙང་ཁབ་ཐོན་བཞག་ཐམས་ཅད་སྨྱོ་འཇོམས་རྒྱབ་བྱས་ད་ཁ་རས་མ་བརྒྱབ་པ་བྱས། ཚོང་ཁང་དང་མེ་འཁོར་དང་སྤྱི་སྤྱོད་རླངས་འཁོར་ནང་ལོགས་ལ་ཕར་སྨྱོ་འཇོམས་རྒྱབ་བྱས་ཞུ་ཞུ་འགྲོ་དེ་འདྲ་བྱས་པ་ཡིན་ན་ན་ཚ་འགོས་སོང་ན་ནང་མི་ཚང་མ་ལོག་ལ་ན་ཚ་འཁྱེར་ཡོང་གི་རེད་ཅེས་ཞུ་ཡ་ཡིན། བྱས་ཙང་འདི་མ་གནང་རོགས་བྱེད། ཡིན་དུས་ང་ཚོ་མུ་མཐུད་ནས་གཟབ་གཟབ་ནན་ཏན་ཞིག་གནང་དགོས་ཀྱི་འདུག་ཅེས་བྱས། མདོར་བསྡུས་ཏན་ཏན་བྱས་བྱས་གཟབ་གཟབ་མ་བྱས་པ་ཡིན་ན་ན་ཚ་དེ་མང་པོ་ཞེ་པོ་ཅིག་འཕེལ་ཡོང་གི་འདུག་ད་ལྟ་སྦེལ་ཇམ་ལ་ཡང་འདི་ནད་པ་མང་དྲགས་པའི་རྐྱེན་གྱིས་ཨ་ནི་སྦེལ་ཇམ་སྨན་ཁང་ནང་ལོགས་ལ་ཡང་བཅོས་མ་ཐུབ་ནས། ཨ་ནི་འཇར་མན་གྱི་སྨན་ཁང་ནང་ལོགས་ལ་ཡང་ནད་གཞི་བཅོས་ཀྱི་ཡོད་པའི་གནས་ཚུལ་ཞིག་འདུག་ཅེས་ཐོན་ཡོང་གི་ཡོད་རེད། བྱས་ཙང་ང་ཚོས་ངེས་པར་དུ་གཟབ་གཟབ་གནང་དགོས། སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ལ་བཞུགས་པའི་བོད་རིགས་ཚང་མ་ལ་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།